ཨོ་འདི་རེད། འདི་ད་མི་ལ་རས་པ་གི་ཨ་མ་མྱང་ཚ་དཀར་སྒྲོན་གི་ཡུལ་གཞིས་ཀ་ད་འདི་རེད། འདི་མོ་ཟིག་ཡིན་ད། ད་རྣམ་པ་ཟིག་ཞལ་མཇལ་བྱས། འདི་མོ་ཟིག་རེད། ད་ཡི་གི་གདོང་ན་ག། ཨ་ཡ། ག་ག་ན། དར་ལྕོག་ཅན་པོ་ག་ཡབ་མི་ལ་ཤེས་རབ་རྒྱལ་མཚན། སྐུ་མྱ་ངན་ལས་འདས་པའི་སྦྱིན་སྲེག་བྱས་ནོ་གི་ས་རེད། དེའི་ཧར་ནང་གི། ཨོ་ད་ཟུར་ཁ་ན་མི་རིགས་གི་འདི་ནས་མི་ལ་རས་པའི་སྒྲུབ་ཕུག་རེད། ཐོག་མ་ཆེས་ཐོག་མའི། ཆེས་ཐོག་མའི་སྒྲུབ་ཕུག་རེད། ཆེས་ཐོག་མའི་སྒྲུབ་ཕུག་རེད། ཡ། ད་ཡི་གི་ན་གྱང་ཟིག་རིག་ནོ་ག་མི་ལ་རས་པ་ཨ་ཁུ་བཟང་རེད། མཐུ་བཏང་སོ་རེད། མཐུ་སེ་ར་གཉིས་ཀ་ད་ལུང་བ་འདིའི་ནང་ནས་བཏང་བཏང་ཟིག། འདིའི་ནང་ནས་བཏང་ངས་ད་ཨ་ཁུ་བཟང་གི་ཞིང་ཧ་ནས་ད་འདི་ནས་བཅོམ་ཟིག། འདི་ཧ་ནས་བཅོམ་ཟིག། ཁོང་གི་ཨ་མ་མྱང་ཚ་དཀར་སྒྲོན་ན། ཞིང་ཁ་བྱིན་ནོ་ཞིང་འདི་རེད། སྐྱིད་ན་གར་ཐིག་ཅན་པོ་ག་རེད། ད་མི་ལ་རས་པ་གི་ཁུ་བཟང་གི། ཀ་བཞི་གདུང་བརྒྱུད་གི་ཁང་བ་མི་ལ་རས་པ་གཞིས་ཀ་བཟང་འདི་རེད། རྣམ་པ་ཟིག་ཤེས་གི་ཞལ་མཇལ་ད་མོ་ཤ་ཤེས། ད་ངས་འོར་གི་པར་ཟིག་རྒྱག་གི་གི། ཤེས་རབ་རྒྱལ་མཚན་སྦྱིན་སྲེག་བྱེད་ས་རེད། འདི་སྒྲུབ་ཕུག་རེད། སྒྲུབ་ཕུག་མི་རིགས་གི། འདི་ཨ་མ་གི་ཡུལ་རེད། དེ་ནས་ད་ཨ་མ་འདི་ནས་མ་ར་ཡབ་མི་ལ་ཤེས་རབ་རྒྱལ་མཚན་སྡེ་བ་བཟང་ནས་སོང་ཟིག། ཁི་གི་ཨ་ཁུ་བཟང་གི་གཞིས་ཀ་ཡ་གི་ག་རེད། མཐུ་བཏང་སོ་ལུང་བ་འདི་རེད། ཨ་ཡ། ཨ་མ་རྫོང་དཀར་བྱིན་ནོ་གི་ཞིང་ཆུ་ཟིག་སྐར་མ་ཡིན་འདྲ་དེ་འདི་རེད། ཡ་ད་རྣམ་པ་ཚོ་བདེ་མོ་བྱོས། ཞལ་མཇལ་ཡག་པོ་བྱོས། ཚེ་ལུང་བ་གི་ནང་དང་ནི།